This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་དང་པོའི་ཚེས་23་དང་ཕྱི་ལོ་2026་ཕྱི་ཟླ་3་པའི་ཚེས་14་ཉིན་གྱི་ལས་རིམ་འདི་སྒྲོལ་དཀར་ལགས་དང་བཀྲ་ཤིས་དབང་ཕྱུག་ཐུན་མོང་གིས་སྙན་སྒྲོན་ཞུ་བ་ཡིན། ད་རིང་གི་ལས་རིམ་འདིའི་ནང་། གསུམ་བཅུའི་དུས་དྲན་གྱི་སྐབས་དེར། རྒྱ་ནག་གཞུང་གིས་བོད་ནང་དམ་དྲག་བྱས་པའི་སྐོར་དང་། ས་ཕྱོགས་ཁག་ནང་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོར་སྲུང་བརྩི་ཞུས་ཡོད་པ། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་སྐོང་ཚོགས་གནང་ཡོད་པ་སོགས་ཞིབ་ཕྲའི་གནས་ཚུལ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། གསུམ་བཅུའི་དུས་དྲན་གྱི་སྐབས་དེར་བོད་ནང་དུ་དམ་དྲག་ཆེན་པོ་བྱེད་བཞིན་འདུག་དེ་ཡང་བོད་ནང་དུ་ལས་ཁུངས་དང་སློབ་གྲྭ། མང་ཚོགས་འདུ་འཛོམས་བྱེད་ས་དགོན་སྡེ་ཁག་ཡུལ་སྐོར་དུ་སྐྱོད་ཡུལ་ས་ཁུལ་སོགས་མང་པོར་གསུམ་བཅུའི་དུས་དྲན་གྱི་སྐབས་དེར་དམ་དྲག་ཞིབ་བཤེར་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། ཚོགས་འདུ་འདྲ་མིན་སྐོང་ཚོགས་བྱས་པ་དང་ཆུ་ཚོད་24འི་རིང་སྡོད་བྱ་བཟོས་ནས་བོད་མིའི་ཁྲོད་ལྟ་ཞིབ་ནན་པོ་བྱེད་བཞིན་ཡོད་འདུག་བོད་ཀྱི་ས་ཁུལ་ཁག་ནང་རྣོ་ངར་གྱི་ཟླ་བ་ཞེས་ལོ་ལྟར་ཟླ་བ་3་པའི་ནང་དུ་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་ལྟར། བོད་ཀྱི་ལོ་གསར་གུང་གསེང་རྫོགས་མཚམས་སུ་སློབ་གྲྭ་ཁག་གི་སློབ་དུས་གསར་པ་འགོ་འཛུགས་བྱས་ཡོད་པ་དང་། སློབ་མའི་ཁྲོད་སྤྱི་ཚོགས་བདེ་འཇགས་ཟེར་བའི་ཐོག་ནས་ཆོས་ཕྱོགས་ཀྱི་བྱེད་སྒོ་སོགས་ནང་ཞུགས་མི་ཆོག་པའི་ནན་བརྗོད་བྱས་ཡོད་པ་མ་ཟད། ལས་ཁུངས་ཁག་གི་ལས་བྱེད་པའི་ཁྲོད་དེ་མཚུངས་ཀྱི་བརྟན་ལྷིང་གཙོ་བོར་བཟུང་དགོས་པ་དང་། མི་དམངས་འཐུས་མིའི་ཚོགས་ཆེན་གྱི་སྲིད་གཞུང་གི་ལས་དོན་སྙན་ཞུ་ལ་ཡང་གཅིག་གྱུར་ངང་ལྟ་བཅུག་ཡོད་སྐོར། རང་གི་བདེ་འཇགས་ཆེད་མིང་བརྗོད་འདོད་མེད་པའི་བོད་མི་ཁག་ཅིག་གིས་འགྲེལ་བརྗོད་གནང་གི་འདུག་ཡང་བོད་ནང་གི་ས་གནས་ཁག་གི་གཞུང་འབྲེལ་བརྒྱུད་ལམ་ཐོག་གནས་ཚུལ་སྤེལ་བར་གཞིགས་ན། 2026་ཟླ་བ་3་པའི་ནང་གི་སྤྱི་ཚོགས་བརྟན་ལྷིང་གི་ཉེན་གཡོལ་ཞིབ་བཤེར་ལས་དོན་གྱི་བཀོད་སྒྲིག་ཟེར། ས་གནས་ཀྱི་རིམ་པ་ནས་རྫོང་དང་གྲོང་ཚོའི་བར་ལ་ཚོགས་འདུ་སྐོང་ཚོགས་ཀྱིས་བརྟན་ལྷིང་ཟེར་བའི་མིང་ཐོག་ནས་གཞུང་གི་གཏན་འབེབས་ནན་བརྗོད་བྱས་པ་དང་། ཆབ་མདོ་མཛོད་ཁང་ལ་མཚོན་པ་ཡིན་ན། ལས་ཁུངས་ཁག་གི་སྡོད་བྱའི་ལས་འགན་ཡག་པོ་འཁུར་མིན་བརྟག་དཔྱད་དང་། ཕྱི་མི་ཡོང་མཁན་ལ་ཐོ་འགོད་ཁ་གསལ་དགོས་པ། དམིགས་བཀར་གྱི་མི་སྣར་དོ་དམ་ནན་པོ་བྱེད་དགོས་པ་སོགས་ནན་བརྗོད་བྱས་ཡོད་པ་རེད། ཡང་ལྷ་ས་ཞིབ་བཤེར་ས་ཚིགས་ཁག་ནས་ལག་འཁྱེར་ལ་ཞིབ་བཤེར་ནན་དུ་བཏང་བ་དང་། ལས་ཁུངས་དང་སློབ་གྲྭ་ཁག་གི་སྒོ་སྲུང་སྡོད་བྱ་ཆུ་ཚོད་24་རིང་ཡོད་པ་བརྗོད་མཁན་འདུག་ལྷོ་ཁ་གོང་དཀར་རྫོང་གི་གཞུང་འབྲེལ་དྲ་ལམ་ཐོག་གནས་ཚུལ་སྤེལ་བར་གཞིགས་ན། བོད་རང་སྐྱོང་ལྗོངས་ཀྱི་བརྟན་ལྷིང་བཀོད་འདོམས་ལས་ཁུངས་སོགས་ཀྱི་བཀོད་སྒྲིག་ལྟར། དམིགས་བཀར་གྱི་མི་སྣར་དོ་དམ་དང་སྤྱི་ཚོགས་ཁྱོན་ཡོངས་ལ་དོ་དམ། དགོན་པའི་ཆོས་ཕྱོགས་ཀྱི་ཁྱབ་ཁོངས་སོགས་ནང་དོ་དམ་བརྟག་དཔྱད་བྱས་ཡོད་པ་བརྗོད་འདུག། བཞུགས་སྒར་རྡ་རམ་ས་ལར་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོར་གཞུང་འབྲེལ་གྱི་སྲུང་བརྩི་གནང་ཡོད་པ་སོགས་ཀྱི་གནས་ཚུལ་བདེ་སྐྱིད་ཀུན་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2026་ལོའི་ཟླ་བ་3་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ཆོལ་གསུམ་བོད་མི་ཡོངས་ནས་རྒྱ་ནག་གཞུང་གི་བཙན་གནོན་ལ་ངོ་རྒོལ་བྱས་པའི་དུས་དྲན་ཐེངས་67་པ་གི་གཞུང་འབྲེལ་མཛད་སྒོ་དེ་ཚུགས་སོང་། བོད་འདི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་པར། རྒྱ་གུང་ཁྲན་གྱིས་བཙན་བཟུང་བྱས་པའི་རྒྱལ་ཁབ་ཅིག་ཡིན་པ་དང་། བོད་ཀྱི་གནད་དོན་འདི་རྒྱ་ནག་གི་ནང་སྲིད་ཀྱི་གནད་དོན་མ་ཡིན་པར། ཐག་ཆོད་མེད་པའི་རྒྱལ་སྤྱིའི་གནད་དོན་ཞིག་ཡིན་པ། ཨ་རི་གཞུང་གིས་གཏན་འབེབས་གསལ་བསྒྲགས་གནང་བའི་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་སྐུལ་འདེད་ཀྱི་ཁྲིམས་ཡིག་གིས་གསལ་སྟོན་གནང་ཡོད་པ་དང་། བོད་ཀྱི་སྐད་ཡིག་དང་ཆོས་ལུགས་སོགས་ཡུལ་གོམས་གཤིས་ལུགས་ལ་ཉམས་ཆག་དང་། འགྲོ་བ་མི་ཡི་ཀུན་སྤྱོད་ཀྱི་ཐོབ་ཐང་བརྡལ་བཤིག་རང་བྱུང་ཁོར་ཡུག་ལ་གནོད་ཚབས་གཏོང་བཞིན་པ་སོགས་ཀྱི་ཛ་དྲག་གི་གནས་ཚུལ་མུ་མཐུད་བྱུང་དང་འབྱུང་བཞིན་པ་དེ་དག་འཕྲལ་དུ་མཚམས་འཇོག་དགོས་པའི་རྒྱ་ནག་གཞུང་ལ་ནན་བཤད་བྱ་རྒྱུ་ཡིན། གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་ཁག་ཅིག་ནས་འདི་ཚེས་10་ཉིན་གྱི་སྔ་དྲོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་དང་། མཛད་སྒོའི་ཐོག་ལ་ཕེབས་པ་འཇར་མན་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མའི་ཀལ་བྷྲེན་ལགས་དང་། ཅེཀ་གྲོས་ཚོགས་གོང་མའི་ཚོགས་གཞོན་ཨི་རི་ཨོ་བར་ཕེལ་ཛར་ལགས། དེ་བཞིན་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ཧན་སི་གྷྲེ་ཊ་པོ་ཊ་རིང་ལགས། ལ་ཐི་ཝི་ཡ་གྲོས་ཚོགས་འཐུས་མི་ཡུ་རིས་ཝི་ལམ་གཙོ་བོར་གྱུར་བའི་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་ཁག་ཅིག་ནས། འདི་ཚེས་10་ཉིན་གྱི་སྔ་དྲོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་གྲུབ་མཚམས། མཛད་སྒོའི་ཐོག་ལ་ཡང་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ཁོར་ཡུག་དང་བཅས་པར་གཏོར་སྐྱོན་གཏོང་བཞིན་པའི་སྲིད་བྱུས་ལ་ངོ་རྒོལ་གསལ་སྟོན་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དགོས་པ་ནན་བརྗོད་ཀྱིས། ཆབ་སྲིད་ཚོགས་པ་ཁོང་རྣམས་ནས་བོད་དོན་བདེན་མཐའ་མ་གསལ་བར་དུ་རྒྱབ་སྐྱོར་གནང་རྒྱུ་ཡིན་པ་བསྐྱར་ནན་གནང་སོང་། མ་ཟད་དེའི་རྗེས་ལ་ཡང་ཁོང་རྣམས་ནས་བོད་དོན་རྒྱབ་སྐྱོར་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྐོང་ཚོགས་གནང་སོང་། འཇར་མ་ནི་གྲོང་ཁྱེར་དང་གྲོང་རྡལ་400་ལྷག་གི་ནང་དུ་གསུམ་བཅུའི་དུས་དྲན་དང་བསྟུན་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་ཅིང་། འདི་ནི་ཕྱི་ལོ་1996་ལོར་འགོ་བཙུགས་ནས་ད་བར་དུ་ལོ་ངོ་30་ཧྲིལ་པོ་འཁོར་ཡོད་པ་དང་། དེ་བཞིན་ཡུ་རོབ་ཡུལ་གྲུ་ཁག་དང་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་ཁག་བཞིའི་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་མ་ཟད། ཡང་བར་ཀི་ལི་གྲོང་ཁྱེར་ནང་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་སྟེ་ལོ་ངོ་30་ལྷག་ཕྱིན་ཡོད་པ་རེད། གཞན་ཡང་ལྷོ་ཀ་ལི་ཧྥོར་ནི་ཡ་སན་ཊ་བར་བྷ་ར་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ནས་གསུམ་བཅུའི་དུས་དྲན་གྱི་ཉིན་མོ་འདི་བཞིན་བོད་ཀྱི་ཉིན་མོ་ཞེས་གསལ་བསྒྲགས་གནང་ཡོད་པ་དང་། ཨ་མི་རི་ཀའི་མི་ནི་སོ་ཊ་ཁུལ་དུ། བླུ་མིང་ཊོན་སོགས་གྲོང་ཁྱེར་ཁག་དྲུག་གི་ནང་དུ་བོད་ཀྱི་ཉིན་མོ་དང་སྐུ་ཡི་གོ་སྟོན་ལ་དགའ་བསུ་ཞུ་རྒྱུའི་གསལ་བསྒྲགས་སྤེལ་ཡོད་པ་རེད། བོད་མིའི་རང་དབང་སྒེར་ལངས་ཉིན་མོར་རྒྱ་གར་བྱང་ཤར་ཁུལ་དུ་ཡང་སྲུང་བརྩི་ལས་འགུལ་ཁག་ཅིག་སྤེལ་ཡོད་པའི་སྐོར་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་3པའི་ཚེས་10འི་ཉིན་རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་དང་ར་ཝང་ལ་སོ་ན་དྲ་ས་ལུ་ག་ར་ཁུལ་དུ་གནས་སྡོད་བོད་མི་ཚོས་ནུབ་བྷང་གཱལ་གྱི་གྲོང་ཁྱེར་ཤི་ལི་གུ་རིའི་ནང་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་གནང་སོང་། གསུམ་བཅུའི་དུས་དྲན་ཉིན་མོ་དང་སྟབས་བསྟུན་བྱང་ཤར་ས་གནས་གཞོན་ནུའི་གོ་སྒྲིག་ཐོག་ད་ལྟ་མི་རིག་ནས་ས་ལུ་ག་རའི་བར་ཁྱོན་རྒྱང་ཐག་སྤྱི་ལེ་60ཙམ་གྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཞིག་ཀྱང་སྤེལ་གནང་སོང་། འདི་ཉིན་མོ་ག་རེ་བྱུང་བ་རེད། ལྷ་ས་ནང་ལོགས་ལ་ང་རང་ཚོ་བོད་པ་ག་ཚོད་གྲོངས་པ་རེད་ཡང་མ། འདི་ནང་ལོགས་ལ་རྒྱ་མི་གིས་ཕྱི་ཟླ་3པའི་ཏ་རིག་7 1959ལ་འཆར་གཞི་ག་རེ་ཅིག་བཟོས་པ་རེད། ང་རང་ཚོ་གོང་ས་མཆོག་གི་གསུང་ནང་ལོགས་ལ་སྐྱོན་གནང་ཡ་དེ། འདི་ཚོ་ཚང་མའི་སྐོར་ལ་ཡང་ང་རང་ཚོ་སྦག་སྦག་བཏང་གི་བཏང་གི་དེ་འདྲ་ང་རང་ཚོ་འདི་ནང་ལོགས་ལ་ཡ་ཁོ་རང་ཚོ་གོ་རྟོགས་སྤེལ་ཡ་ག་ཅིག་དེ་འོ་དེ། དེ་བཞིན་བོད་པའི་རྒྱང་རྒྱུག་འགྲན་རྩོད་པ་ཟླ་བ་ནོར་བུ་ལགས་དང་ཁོང་གི་བཟའ་ཟླ་བདེ་སྐྱིད་དཔལ་འཛོམས་ལགས། དེ་བཞིན་རྒྱ་གར་རྒྱལ་ཡོངས་ནང་རྒྱང་རྒྱུག་གནང་མཁན་སུ་ནི་ཏ་སུ་པ་བཅས་ནས་རྡོ་རྗེ་གླིང་ནས་ས་ལུ་ག་རའི་བར་ཁྱོན་རྒྱང་ཐག་སྤྱི་ལེ་70ཙམ་གྱི་རྒྱང་རྒྱུག་གནང་ཡོད་པ་རེད། यता आउनुको लागि चाहिँ के हो भने चाहिँ अब ང་རང་ལས་འགུལ་ནང་མཉམ་ཞུགས་གནང་དོན་གཙོ་བོ་ནི་བོད་མི་དང་བོད་དོན་ལ་རྒྱབ་སྐྱོར་ཞུ་ཡག་དང་། ངའི་རེ་བར་མ་འོངས་པར་ས་གནས་ཡུལ་མི་ཆེ་ཆུང་ཚང་མས་བོད་དོན་ཐོག་དོ་སྣང་དང་རྒྱབ་སྐྱོར་སྔར་ལྷག་ཐོབ་ནས་བོད་དོན་བདེན་མཐའ་གསལ་བའི་སྨོན་འདུན་ཞུ་བཞིན་ཡོད་པ་གསུངས་སོང་། ཨ་ནི་གང་མང་མང་ཡ་ལོ་ཆུང་ཆུང་ཡིན་ན་རེད། ལོ་ཆེན་པོ་ཡིན་ན་རེད། སུ་ཡིན་ན་ད་ཚང་མ་10་མརཆ་ལ་ཡ་ཚང་མ་ཡོང་ཐུབ་ན་རེད། ཡོང་ཐུབ་ན་ཡག་པོ་རེད་ར། གང་མང་མང་next year འདི་ལས་མང་ང་ཡོང་ན་ཡག་པོ་རེད་བསམ་གྱི་འདུག་སྒོར་གཞས་འདྲ་འཁྲབ་དུས་ག་དུས་མི་ཚང་མ་ཡོང་གི་འདུག་ཞབས་བྲོ་ཡག་པོ་འཁྲབ། ཚང་མ་དུག་ལོག་ཡིན་ན་རེད། ག་རེ་ཡིན་ན་ཚང་མ་གྲ་སྒྲིག་བཞིན་སླེབས་ཀྱི་འདུག་ཡང་རྒྱ་གར་ལྷོ་ཕྱོགས་སུ་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་འདིར་སྲུང་བརྩི་ཞུས་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། If all the Tibetans come together, united. ཕ་ཏོ་ཀྲོ་ནི་ཀོ་རན་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བདེའི་ལམ་སྟོན་གནང་བ་གཞིར་བཟུང་གིས་བོད་མི་ཚོས་རྡོག་རྩ་གཅིག་སྒྲིལ་གནང་བྱས། བོད་དོན་འཐབ་རྩོད་ཀྱི་ལས་དོན་ཐོག་ལ་ཡང་འབད་འབུངས་དགོས་པའི་སྐོར་ལ་ཡང་། མཱི་སོར་གྲོང་ཁྱེར་གྱི་ནང་ལོགས་ལ་ཡང་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་མཛད་སྒོའི་ནང་ཁོང་མཉམ་ཞུགས་གནང་བྱས། འདི་ག་རླུང་འཕྲིན་ཁང་བརྒྱུད་བྱས་བོད་མི་རྣམས་ལ་ཡང་གཞེན་སྐུལ་གནང་གི་འདུག་ཕ་ཏོ་ཀྲོ་ནི་ལགས་ཆུང་དུས་ནས་སྦེལ་ཀོབ་བོད་པའི་སློབ་གྲྭའི་ནང་ལོགས་ལ་ཡང་སློབ་གཉེར་གནང་མྱོང་ཞིང་། བོད་སྐད་ཡག་པོ་ཤེས་མཁན་ཞིག་དང་། བོད་དོན་ཐོག་ལ་ཡང་ཤ་ཚ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་རེད་ལ། ཁོང་ད་ལྟའི་ཆར་མཱི་སོར་གྲོང་ཁྱེར་གྱི་མི་མང་ཡར་རྒྱས་ལྷན་ཁང་གི་ངེས་སྟོན་པ་ཞིག་ཡིན་པ་རེད་འདུག་མཱི་སོར་གྲོང་ཁྱེར་གྱི་ནང་ལོགས་ལ་ཡང་སྦེལ་ཀོབ་དང་ཧོན་སུར། ཀོ་ལེ་གྷལ་བཅས་ཀྱི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས། དེ་ག་ནང་བཞིན་མཱི་སོར་བཅའ་བཞུགས་བོད་རིགས་སློབ་ཕྲུག་བཅས་ཀྱི་ཐུན་མོང་གི་གོ་སྒྲིག་འོག་ལ་ཡང་མཱི་སོར་གྲོང་ཁྱེར་གྱི་ནང་ལོགས་ལ་ཡང་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་འདི་སྤེལ་བ་བརྒྱུད་བྱས། རྒྱ་ནག་གཞུང་ལ་ཡང་དགོས་འདུན་དོན་ཚན་ཁག་གསུམ་བཏོན་གནང་འདུག་དེའི་སྐོར་ལ་ཡང་སྦེལ་ཀོབ་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཉི་མ་རྒྱལ་པོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་གནང་བྱུང་། བོད་ནང་ལ་འགྲོ་བ་མིའི་གི་ཐོབ་ཐང་དགོས་ཡ། བོད་ཀྱི་ཨ་ནི་རང་བྱུང་གཏེར་ཁ་སྔོག་འདོན་ལ་སོགས་པའི་གི་བོད་ཀྱི་ཁོར་ཡུག་ཨ་ནི་འདི་ཚོ་ཚང་མ་སྲུང་སྐྱོབ་བྱེད་དགོས། ད་ལྟ་རྒྱ་དམར་གཞུང་གིས་དཔེ་ཁོ་རང་གཏོར་སྐྱོན་བཏང་བྱས། ད་འདི་ལ་ཡ་སྲུང་སྐྱོབ་ཡག་པོ་ཅིག་བྱེད་དགོས་ཡ་དང་། ད་ག་ནང་བཞིན་ཨ་ནི་གོང་ས་ང་ཚོ་བཙན་བྱོལ་གཞུང་གི་ཨ་ནི་CDI དང་མཉམ་པོ་ཡ་དབུ་མའི་ལམ་གྱི་ཐོག་ནས་ད་གང་ལྟར་བོད་དོན་འདི་འདུག་སེ་བདེན་མཐའ་གསལ་ཡ་ལ་ཡ་གྲོས་མོལ་བྱེད་དགོས་ཡོད། མཱི་སོར་གྲོང་ཁྱེར་གྱི་ནང་ལོགས་ལ་ཡ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་འདིའི་ནང་ལོགས་ལ་ཡ་གོང་ཞུས་ཚོགས་སྡེ་ཁག་གི་ཚོགས་མིས་གཙོས་པའི་བོད་མི་རྒན་གཞོན་བར་གསུམ་ཁྱོན་བསྡོམས་པའི་400ཡས་མས་ཙམ་ཞིག་མཉམ་ཞུགས་གནང་ཡོད་པ་རེད། ཡང་ལ་དྭགས་ཁུལ་དུ་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་འདིར་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཞིག་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། 1959ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་དུ་བཙན་བྱོལ་ལ་ཕེབས་པའི་སྐབས་ཆིབས་ལ་ཆིབས་པའི་དྲན་གསོར་ད་རིང་ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་67པའི་དེ་གའི་ནས་གོམ་བགྲོད་སྐབས་སུ་ཆིབས་རྟ་གསུམ་གྲ་སྒྲིག་ཞུས་ཡོད་པ་རེད་འདུག་སྐུ་མདུན་བོད་ནས་ཆིབས་བསྒྱུར་གནང་བའི་སྐབས་སུ་ལ་ཡ་ག་འདྲས་ཕེབས་ཡོད་མེད་དེ་ངོ་སྤྲོད་བྱས་ཐོག་ལ་ཨ་ནི་ང་ཚོ་འཕྲེད་དར་ཨ་ནི་འདུག་ལོ་རྒྱུས་ཐོག་འཕྲེད་དར་ཆ་ཚང་ང་ཚོ་བཟོ་ཡ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་ཕྱི་ལོགས་ཀྱི་མི་མང་ལ་ངོ་སྤྲོད་བྱེད་ཡ། ཨ་ནི་སྐུ་མདུན་འདི་འདྲ་བྱས་ནས་ཆིབས་བསྒྱུར་གནང་ཡོད་པ་འདི་ཚོ་ངོ་སྤྲོད་བྱེད་ཡ་ཆེད་དུ་ལ་ཨ་ནི་ད་རེས་ང་ཚོ་རྟའུ་ཚོགས་པ་ལ་འབོད་སྐུལ་ཞུས་ནས་འདུག་གྲ་སྒྲིག་གནང་བ་ཞིག་ཡིན། ཡང་ད་རིང་གི་གོམ་བགྲོད་ནང་ལ་དམིགས་བསལ་དུ་བོད་པ་ལོ་ན་རྒན་པ་འཁར་རྒྱུག་འཁྱེར་མཁན་རེད། ཨ་མ་སྤུ་གུ་འཁྱེར་མཁན་རེད། དེ་བཞིན་གྱི་གཞོན་སྐྱེས་མང་པོ་ཞིག་གིས་མཉམ་ཞུགས་གནང་བའི་ཁྲོད་དམིགས་བསལ་གྱི་བོད་པ་ལོ་ན་རྒན་པ་མང་པོ་ཞིག་གིས་བོད་པའི་གཞོན་སྐྱེས་རྣམས་ནས་ད་བོད་ཀྱི་འཐབ་རྩོད་ནང་ལ་འགན་འཁྱེར་དགོས་པའི་དུས་ཚོད་ཞིག་ལ་སླེབས་ཡོད་པ་གསུང་མཁན་མང་པོ་བྱུང་སོང་། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོར་སྲུང་བརྩི་ཞུས་པའི་སྐོར་ཨ་རིའི་རྒྱལ་ས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་སྒྲོལ་དཀར་ལགས་ཀྱིས་ས་གནས་ནས་སྙན་སྒྲོན་གནང་གི་རེད། བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་ཨ་མི་རི་ཀའི་རྒྱལ་སའི་ཁུལ་ལ་ཆ་བཞག་པ་ཡིན་ན། བོད་པའི་སྤྱི་མཐུན་ཚོགས་པ་དང་ཤར་ལྷོ་སུད་བོད་པའི་སྤྱི་མཐུན་ཚོགས་པ་གཉིས་ཐུན་མོང་གི་ཐོག་ནས་གོ་སྒྲིག་འོག་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ལ་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་འདུ་འཛོམས་ཀྱི་ངོ་རྒོལ་ལས་འགུལ་ཅིག་སྤེལ་གནང་སོང་། ད་རེས་ཀྱི་ནི་ལས་འགུལ་འདིའི་ཐོག་ལ་བོད་པ་དང་བོད་དོན་རྒྱབ་སྐྱོར་བ་100་ལྷག་ཙམ་ཅིག་ཕེབས་བཞག་ལ། ནི་འདིའི་ཁྲོད་ནས་ཡིན་ན་དམིགས་བསལ་གཏམ་བཤད་ཁག་ཅིག་སྤེལ་གནང་ཡོད་པའི་ཐོག་ནས། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གི་སྐུ་ཚབ་ཁག་ཅིག་གིས་དམིགས་བསལ་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་འདི་རང་ལ་དམིགས་གནང་པའི་ཐོག་ནས་གདུང་སེམས་མཉམ་སྐྱེད་ཀྱི་གསུང་འཕྲིན་ཁག་ཅིག་སྩལ་གནང་བཞག་འདི་ནང་ལོགས་ལ་གཙོ་བོ་གཅིག་དེ་ཡིན་པ་ཡིན་ན་ནི་བོད་ཀྱི་ཆོས་དང་རིག་གཞུང་ལ་སྲུང་སྐྱོབ་གནང་ཡ་དང་ནི་བོད་པའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་རྒྱ་ནག་ལ་གནོན་ཤུགས་སྤྲད་གནང་ཡ་དང་ཨ་མི་རི་ཀའི་ནི་བོད་ཐོག་ལ་འཛིན་པའི་སྲིད་བྱུས་ཀྱི་ཁྲིམས་ཁག་ལག་བསྟར་གནང་ཕྱོགས་སོགས་ཀྱི་ཐོག་ནས་ཨ་ནི་བོད་པའི་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་གསུང་འཕྲིན་སྩལ་གནང་པ་ཅིག་ཆགས་ཀྱི་ལ། ད་རེས་ཀྱི་ལས་འགུལ་འདིའི་ཐོག་ལ་ཡང་བོད་པའི་གཞོན་སྐྱེས་རེད། ད་ག་ནང་བཞིན་ཨ་ནི་ཧོང་ཀོང་གི་ལས་འགུལ་བ་དང་རྒྱ་མི་རིགས་ཀྱི་ཡང་གཞོན་སྐྱེས་ཚོས་བོད་དོན་ཐོག་ལ་ཨ་ནི་རྒྱབ་སྐྱོར་གྱི་ཚོགས་པ་ཁག་ཅིག་གིས་གཏམ་བཤད་སྤེལ་གནང་སོང་ལ། དེའི་ནང་ལོགས་ནས་དམིགས་བསལ་ཧོང་ཀོང་གི་ཨ་ནི་ལས་འགུལ་བའི་ངོ་རྒོལ་གནང་དང་གཏམ་བཤད་སྤེལ་བའི་བརྒྱུད་རིམ་ནང་ལོགས་ལ་ནི་བོད་དེ་ཡིན་པ་ཡིན་ན་ནི་ངོ་རྒོལ་གྱི་སྣེ་ཁྲིད་པ་ལྟ་བུ་ཅིག་ཆགས་བསྡད་ཡོད་པ་སོགས་ཀྱི་ངོ་སྤྲོད་གནང་སོང་། རྒྱ་ནག་གི་གཞུང་ཚབ་ཁང་ནས་མུ་མཐུད་བྱས་ཨ་ནི་གོམ་བགྲོད་ཀྱི་ཐོག་ནས་ཨ་ནི་ཌུ་པོན་སར་ཀལ་ཞུ་བ་གི་ས་གནས་འདི་ནས་ཨ་ནི་ལས་འགུལ་ཁག་མཇུག་སྒྲིལ་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཟླ་བ་3་པའི་ཚེས་9་ཉིན་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་འདུར་ཕེབས་མཁན་གཙོས་པའི་དད་ལྡན་པ་450་ཙམ་ལ་མཇལ་ཁ་བསྩལ་གནང་ཡོད་པ་དང་། སྐབས་དེར་མཇལ་ཁ་ཞུ་མཁན་ཞིག་གིས་སེམས་ལ་བྱམས་བརྩེ་སྐྱེ་བར་གལ་ཆེ་ཤོས་དེ་གང་ཡིན་སྐོར་བཀའ་འདྲི་ཞུས་པའི་སྐབས་འདི་ལྟར་བཀའ་སློབ་གནང་འདུག། ཨ་མས་སོ་སོར་བརྩེ་བ་བྱེད་པ་ནང་བཞིན་གཞན་དག་ལ་ཡང་བརྩེ་བ་བྱེད་ཐུབ་ན་དཔེ་ཡག་པོ་རེད་ནི། ཡང་དཀའ་ངལ་འཕྲད་པའི་སྐབས་གདོང་ལེན་བྱེད་ཐབས་སྐོར་ལ་བཀའ་གནང་བར། སྤྱོད་འཇུག་དཔེ་ཆ་ལྟ་གི་ཡོད་པས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཡ་དེ་གི་བསླབ་བྱ་ཡག་པོ་ཞེ་དྲག་ཡོད་རེད་ད། ཁྱེད་ང་ཚོ་དཀའ་ངལ་འཕྲད་པའི་ཁ་ཐུག་དཀའ་ངལ་གདོང་ལེན་བྱེད་སྟངས་སྐོར་ལ་ཡག་པོ་ཞེ་པོ་ཅིག་ཡོད་རེད། ཡང་བཞུགས་སྒར་རྡ་རམ་ས་ལར་འཚོགས་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་འདུའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཞིག་བཞུགས་སྒར་ནས་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2026་ལོའི་ཟླ་བ་3་པའི་ཚེས་7་ཉིན་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མ་དང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་གཉིས་ཀྱི་གོ་སྒྲིག་འོག་ལ་ཡ་གངས་ཅན་སྐྱིད་གཤོངས་སྲིད་སྐྱོང་ཚོགས་ཁང་དུ་རྒྱལ་ཁབ་32་ལྷག་ནས་བོད་དོན་རྒྱབ་སྐྱོར་ཚོགས་པ་100་སྐོར་ཞིག་མཉམ་ཞུགས་ཐོག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་འདུ་ཞིག་ཚོགས་སོང་། ཚོགས་འདུ་འདིའི་ཐོག་ལ་ཡ་ཆེད་ཕེབས་གནང་མཁན་གྱི་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་བོད་དོན་ཐོག་ལ་ཡ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་འགྲེལ་བརྗོད་གནང་གི་འདུག། अब सबसे बड़ी बात तो ऐसा है कि middle east crisis है, अनसर्टेनिटी इन वर्ल्ड है। ད་ལྟའི་དཀྱིལ་ཤར་ཡུལ་གྲུ་ཁག་ཏུ་དམག་འཁྲུག་གི་དོན་རྐྱེན་འབྱུང་བཞིན་པའི་དུས་མཚམས་འདིར། རྒྱལ་ཁབ་32་ཀྱི་འཐུས་མི་རྣམས་ཚོགས་འདུ་འདིའི་ཐོག་ཆེད་ཕེབས་གནང་བ་དེས་བོད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་མཚོན་གྱི་ཡོད། Oh, look, I'm going to keep on supporting Tibet until the day I die. ངས་བོད་དོན་ལ་རྒྱབ་སྐྱོར་བྱ་རྒྱུ་དེ་མི་ཚེ་གང་བོར་མཚམས་འཇོག་བྱེད་ཀྱི་མིན། ང་ནི་ལོ་མང་རིང་བོད་ཀྱི་གནས་སྟངས་ལ་རྒྱུས་མངའ་ཡོད་མཁན་ཞིག་ཡིན་ཞིང་། འཛམ་གླིང་ནང་གི་འགྲོ་བ་མིའི་ཐོབ་ཐང་དང་དྲང་བདེན་ཐད་དོ་སྣང་བྱེད་མཁན་ཞིག་ཡིན། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་སྙན་སྒྲོན་ཞུ་གི་ཡོད། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ལོ་འཁོར་སྙན་ཐོ་ཞིག་བཏོན་ཡོད་པ་དེའི་ནང་། ༸གོང་ས་མཆོག་གི་ཡང་སྲིད་སྐོར་དང་། བོད་ཀྱི་ཆོས་དད་རང་དབང་གི་གནད་དོན་ཐོག་གླེང་ཡོད་པ་དེའི་ཐད། ཨ་རིའི་ཕྱི་སྲིད་ལྷན་ཁང་ནས་འདི་ག་རླུང་འཕྲིན་ཁང་ལ་ལན་འདེབས་གནང་ཡོད་པའི་སྐོར་གྱི་གནས་ཚུལ་འདི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་རིའི་གཞུང་གིས་རྒྱ་ནག་ལ་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་ཞུ་ཕྱོགས་ཐད་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་མཚམས་བཞག་དགོས་པ་དང་། ཆོས་དད་རང་དབང་ལ་བརྩི་བཀུར་བྱེད་དགོས་པའི་འབོད་སྐུལ་གནང་འདུག། དེ་ཡང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཕྱི་ཟླ་3་པའི་ཚེས་4་ཉིན་ལོ་འཁོར་སྙན་ཐོ་ཞིག་བཏོན་ཡོད་པ་དེའི་ནང་། ༸གོང་ས་མཆོག་གི་ཡང་སྲིད་ཐད་ཐེ་བྱུས་བྱེད་པར་གདོང་ལེན་དང་། བོད་ཀྱི་ཆོས་དད་རང་དབང་གི་གནད་དོན་ཐད་ཨ་མི་རི་ཀའི་གཞུང་གིས་ལས་དོན་སྒྲུབ་དགོས་པའི་རྒྱབ་གཉེར་གནང་ཡོད་པ་ལྟར། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་སྙན་ཐོ་དེར་དགའ་བསུ་དང་སྦྲགས། རྒྱབ་གཉེར་གྱི་དོན་ཚན་ཁག་ལ་ཞིབ་ཚགས་ངང་ལྟ་ཞིབ་བྱ་རྒྱུ་ཡིན་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་གསལ་བཤད་གནང་བྱུང་། གསལ་བཤད་ལན་འདེབས་དེའི་ནང་། བོད་ཀྱི་ནང་པ་ཚོར་ཆོས་ལུགས་གཞན་རྣམས་དང་གཅིག་གྱུར་གྱི་ཆོས་ལུགས་ཀྱི་དབུ་ཁྲིད་རྣམས་འདེམས་སྒྲུག་དང་། ཤེས་ཡོན་སློབ་གསོ་སྤྲོད་པ། གུས་བཀུར་ཞུ་རྒྱུར་གཞུང་གི་ཐེ་བྱུས་མེད་པ་ཞིག་དགོས་པའི་ཡིད་ཆེས་བྱེད་ཀྱི་ཡོད་ཅེས་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་སྐུ་ཕྲེང་15་པ་ཐེ་བའི་བོད་བརྒྱུད་ནང་བསྟན་གྱི་དབུ་ཁྲིད་རྣམ་པའི་ཡང་སྲིད་འདེམས་སྒྲུག་ཞུ་རྒྱུ་ནི། བོད་བརྒྱུད་ནང་བསྟན་གྱི་དད་ལྡན་པར་དབང་བའི་ཆོས་ཕྱོགས་ཀྱི་གནད་དོན་ཁོ་ན་ཞིག་རེད་ཅེས་ནན་བརྗོད་གནང་འདུག། དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།